བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ། Voice of America ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་2པའི་བོད་ཚེས་8རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་། རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར། ཨ་རིའི་རླུང་འཕྲིན་ཁང་གི་བདུན་རེའི་ཕྱག་ཚོད་1གི་རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། དེ་རིང་གི་རྒྱང་སྲིང་འདིའི་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ད་ལྟ་ངོ་སྤྲོད་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཞུགས་སྒར་དུ་བོད་ཀྱི་ལོ་རེའི་ཞོ་སྟོན་གྱི་ལྷ་མོ་བ་དང་། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་བཅར་བ་བཅས་ལ་མཇལ་ཁ་བཀའ་སློབ་གནང་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་གནང་བ་དང་། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་ཆེན་ཐོག་ལ་མོས་མཐུན་གནང་བ་གཅིག་ནི། ཡུ་ཀེ་རེན་ལ་གོ་ལག་ཆའི་རོགས་རམ་ཐེ་བའི་རྒྱབ་སྐྱོར་དང་རོགས་རམ་མུ་མཐུད་རྒྱུ་དང་། དེ་བཞིན་རྒྱ་ནག་གི་ཇེ་ཆེར་ཕྱིན་པའི་ཤུགས་རྐྱེན་དང་དབང་ཡོད་ཀྱི་སྲིད་བྱུས་དེ་ཚོ་ནས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་བདེ་འཇགས་ལ་ཤུགས་རྐྱེན་དང་ཁྱད་པར་ལ་གཟིགས་རྒྱུ་མོས་མཐུན་གནང་བ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལོ་རེའི་ཞོ་སྟོན་གྱི་ལྷ་མོ་ཚོགས་པ་བརྒྱད་དང་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་སྐབས་5པའི་ཚོགས་ཆེན་གྱི་ཚོགས་བཅར་བ་བཅས་ལ་ཁ་སང་བཞུགས་སྒར་རྡ་རམ་ས་ལར་མཇལ་ཁ་དང་བཀའ་སློབ་གནང་བ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་བསྟན་འཛིན་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་4པའི་ཚེས་7རེས་གཟའ་ཕུར་བུའི་ཉིན། བོད་ཀྱི་ཞོ་སྟོན་ཐེངས་25འི་ཐོག་ཕེབས་པའི་ལྷ་མོ་ཚོགས་པ་ཁག་དང་། དབུ་མའི་ལམ་གྱི་སྐབས་5པའི་ཚོགས་ཆེན་དུ་ཕེབས་པའི་ཚོགས་བཅར་བ་རྣམས་ལ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཆོས་རའི་ནང་མཇལ་ཁ་བསྩལ་གནང་སོང་། ད་བྱས་ན་རྣམ་ཐར་གཏོང་ཆོག། སྐབས་དེར་༸གོང་ས་མཆོག་གིས་ང་ཚོའི་འཐབ་རྩོད་འདི་མི་རིགས་གཅིག་གི་འཐབ་རྩོད་ཡིན་པ་བཀའ་སློབ་སྩལ་དོན། ང་ཚོ་མི་རིགས་གཅིག་གི་སྐད་བཤད་དགོས་རེད་མ་གཏོགས། མི་རབས་གཅིག་གི་སྐད་ཆ་མ་རེད་པ། ད་མི་རིགས་གཅིག་གི་སྐད་བཤད་ཙང་ནས་ང་ཚོ་མི་རབས་རྒན་པ་དེ་འདུག་པ་རྫོགས་ཀྱིན་རྫོགས་ཀྱིན་ལ་ཡང་མི་རབས་གསར་པ་ཡང་མུ་མཐུད་ནས་ཡར་མཐུད་བྱས། ཨ་ནི་བོད་གངས་ཅན་པ་ཟེར་ཡ་དེ་མིང་འདིའི་འོག་ནས་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་དེ་མུ་མཐུད་ནས་རྒྱུན་འཛིན་བྱེད་ཡ་ཅིག་གི། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་འདི་བོད་མི་རིགས་ལ་ཁེ་ཕན་ཡོད་པའི་སྐོར་ལ་བཀའ་སློབ་ཕེབས་དོན། ང་ཚོ་བོད་པ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བྱས་པ་ཡིན་ནའི། ང་ཚོ་རང་བཙན་ཟེར་ནས་ལབ་པ་ཡིན་ན། ཆུང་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 རེད་པ། ཞེ་དྲག་ནུས་པ་ཁེལ་མི་འདུག་པ། དེ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་ཁུངས་བསྡད། ད་ང་ཚོ་དགོས་ཡ་དེ། རང་སྐྱོང་མིང་དོན་མཚུངས་པ་ཅིག་གི་ངོས་ནས་བོད་ཀྱི་སྐད་ཡིག་གཙོ་བོར་གྱུར་པའི་ཨ་ནི་བོད་པའི་རིག་གཞུང་དེ་ཡིན་དེ། བོད་པ་རང་གིས་དཔེ་བདག་པོ་ཆ་ཚང་རྒྱབ་ཐུབ་ཡ་ཅིག་དེ་བཞིན་ཞོ་སྟོན་ཐོག་ཕེབས་པའི་ཚོགས་པ་ཁག་རེ་རེ་གིས་ཞོ་སྟོན་གྱི་རྣམ་ཐར་རེ་རེ་གཟིགས་འབུལ་གནང་བའི་རྗེས། ༸གོང་ས་མཆོག་གིས་ཁྱེད་རང་ཚོའི་རྣམ་ཐར་བཏང་བའི་སྐབས་ང་རང་ཆུང་དུས་སྐབས་ཀྱི་ཚོར་བ་སླར་ཡང་དྲན་གསོ་ལྟ་བུ་བྱུང་སོང་ཞེས་གསུངས་གནང་སོང་ལ། ད་རེས་གོ་སྐབས་བཟང་པོ་འདི་འདྲ་ཞིག་ཐོབ་པར་དགའ་ཚོར་དང་། མ་འོངས་པར་རང་ཉིད་ཀྱིས་དེ་ལས་ལྷག་པའི་ལྷ་མོའི་ཐོག་ལ་འབད་བརྩོན་བྱ་རྒྱུ་ཡིན་ཞེས་གསུངས་གསལ། དེ་རིང་ནང་བཞིན་འདི་འདྲའི་གི་ང་བཏང་ཡ་དངོས་གནས་གོ་སྐབས་རག་མ་སོང་ར། འདི་རག་པ་དེ་ང་རང་དཔེ་མི་སྲིད་ཀྱི་ཚོར་བ་སྐྱེས་པ་བཟང་པོ་བྱུང་སོང་བསམ་གྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཚང་མ་ལོ་ལ་ཨ་ནི་འགན་ཡོད་རེད། ཨ་ནི་མི་རེ་ངོ་རེ་ལ་འགན་ཡོད་རེད་ཟེར་དུས་ང་རང་སེམས་ལ་ག་དུས་ནས་བཞག་ནས། ལས་ཀ་ག་འདྲས་ཅིག་ལ་ཡིན་ནའི་གི་འདྲ་སེམས་ཤུགས་བྱས་ནས་ད་བྱེད་ཐུབ་པ་དེ་ང་རང་བྱེད་ཀྱི་ཡོད། གཞན་ཡང་དབུ་མའི་ལམ་གྱི་སྐབས་6པའི་དྲུང་ཆེ་བསྟན་འཛིན་བཤེས་གཉེན་ལགས་ཀྱིས་དེ་རིང་༸གོང་ས་མཆོག་མཇལ་ཁ་ཐོབ་པའི་རྗེས། ཁོང་རང་ཉིད་དབུ་མའི་ལམ་གྱི་ཐད་ལ་ཡིད་ཆེས་ཆེ་རུ་བྱུང་ཡོད་པའི་སྐོར་ལ། དང་པོ་ང་ཚོ་རྒྱུན་ལས་གསར་པ་དེ་ཚོ་དམ་བཅའ་ཕུལ་དུས་སྐབས་སུ་ང་རང་དེ་བརྟན་པོ་མེད་རྒྱུ་འདྲ་བོ་ཚོར་བ་འདྲ་བོ་སླེབས་སོང་། ད་ང་རང་ད་དེ་ལམ་ཁ་དེ་འགྲིག་ཡོད་ན་མེད་ན་འདྲ་བོ་ཐེ་ཚོམ་དུ་ཟ་བ་ཡིན་ན་ཡང་ཞོགས་ཀས་མཇལ་འཕྲད་འདྲ་བོ་ར་ཨ་ནི་གསུང་ཆོས་འདྲ་བོ་ཞུས་དུས་དཔེ་སྐྱིད་པོ་བྱུང་སོང་། ད་དེ་ལ་ངེས་ཤེས་འདྲ་བོ་ཅིག་བྱུང་སོང་། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་པ་བཙན་བྱོལ་བ་ཡིན་བསམ་ནས་སྤོབས་པ་ཞུམ་དགོས་ཀྱི་མེད་པ་དང་། དེ་བས་ང་རང་ཚོ་རིག་གཞུང་ཐུན་མོང་མ་ཡིན་པ་ཞིག་འཛིན་མཁན་ཡིན་བསམ་པའི་སྤོབས་པ་བྱེད་དགོས་པའི་བཀའ་སློབ་ཀྱང་སྩལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་དབུ་ཁྲིད་དེ་སྤྱི་འཐུས་ཀྱི་ཚོགས་ཆུང་ཞིག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་གནང་བ། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་འདི་གའི་བསྟན་འཛིན་ནོར་བཟང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དེ་རིང་སང་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྔོན་རྩིས་གྲོས་ཚོགས་འཚོགས་བཞིན་པའི་དུས་སྐབས་དང་བསྟུན་ནས། སྐབས་17པའི་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱི་སྣེ་ཁྲིད་འོག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་བཅས་ཟླ་བ་འདིའི་ཕྱི་ཚེས་4ནས་ལྡི་ལིར་ཆེད་ཕེབས་ཀྱིས་རྒྱ་གར་གྲོས་ཚོགས་འཐུས་མི་དང་དབུས་གཞུང་གི་བློན་ཆེན་ཁག་ཅིག་དང་མཇལ་འཕྲད་ཞུས་ནས། བོད་མཐོ་སྒང་གི་ཁོར་ཡུག་རྟོག་ཞིབ་སླད་རྒྱལ་ཚོགས་ཀྱི་ཚོགས་ཆུང་ཞིག་བསྐོ་འཛུགས་ཡོང་བར་རྒྱ་གར་གྱི་འགོ་ཁྲིད་དང་གནད་ཡོད་མི་སྣ་ཚོའི་རྒྱབ་སྐྱོར་ཡོང་བ་སོགས་བོད་དོན་ཞུ་སྐུལ་གནང་བཞིན་འདུག་པ་དང་། ཐེངས་འདིའི་མཛད་རིམ་ཁྲོད་སྤྱི་འཐུས་རྣམ་པས་རྒྱ་གར་བྱང་ཤར་མངའ་ཁུལ་གྱི་གྲོས་ཚོགས་འཐུས་མི་དང་བློན་ཆེན་མང་དག་ཅིག་དང་མཇལ་འཕྲད་ཐུབ་པ་བྱུང་འདུག། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ནས་ད་རིང་སྔ་ཐོག་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། རྒྱ་གར་གྲོས་ཚོགས་འཐུས་མི་ཚོས་བོད་མཐོ་སྒང་གི་ཁོར་ཡུག་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་། དེ་བཞིན་བོད་ཀྱི་གནད་དོན་ཐོག་ལ་སེམས་ཚོར་ཆེན་པོ་འདུག་ཅེས་གསུངས་གནང་སོང་། དེ་རིང་ང་ཚོའི་གི་དམིགས་ས་གཙོ་བོ་གཅིག་བྱང་ཤར་གྱི་ཨ་ནི་ག་ཟེར་རེད། རྒྱ་གར་གྲོས་ཚོགས་འཐུས་མི་ཚོ་མཉམ་དུ་ལ་ཡ་མཇལ་འཕྲད་ཞུས་ནས་ང་ཚོའི་གི་སེམས་འཚབ་དང་ཁོ་རང་ཚོའི་གི་སེམས་འཚབ་དེ་གས་ང་ཚོ་བརྗེ་ལེན་བྱས། རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གྱིས་གཞིས་ལུས་བོད་མི་རང་ལུས་མེར་སྲེག་གནང་མཁན་མུ་མཐུད་ནས་ཡོང་བཞིན་པ་དང་། ཕྱོགས་གཞན་ཞིག་ནས་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་ཁྲོད་རྒྱལ་སྤྱིའི་ཆབ་སྲིད་ཐོག་འཕོ་འགྱུར་ཆེན་པོ་ཞིག་འགྲོ་བཞིན་པའི་དུས་མཚམས་འདིར། རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་རྒྱུ་ནི་ཧ་ཅང་གི་གནད་འགག་ཅིག་ཡིན་པ་མ་ཟད། ད་ལྟའི་དུས་སྐབས་སུ་བོད་མི་ཚོས་གོ་སྐབས་དམ་འཛིན་གནང་གལ་ཡིན་པའི་བཀའ་མོལ་དང་བསམ་ཚུལ་མང་དག་ཅིག་ཡོང་བཞིན་ཡོད་པ་ལྟར། གསར་འགོད་པས་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ལ་ཁ་སང་ཕྱི་ཚེས་7་ཉིན་ཨུ་རུ་སུ་རྒྱལ་ཁབ་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནས་ཕྱིར་འབུད་བཏང་བའི་གནས་ཚུལ་བྱུང་བའི་ཐད་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཟིགས་སྟངས་ཇི་ཡིན་སྐོར་ལ་བཀའ་འདྲི་ཞུས་པར། ཁོང་སྤྱི་འཐུས་སྒེར་ནས་ཁ་སང་ཨུ་རུ་སུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཁོངས་ནས་ཕྱིར་འབུད་བཏང་བའི་གནས་བབ་དེ་ནས་བོད་མི་ཕྱིས་སུ་ཕྱོགས་ཀྱི་མ་འོངས་པ་རྒྱ་ནག་དེ་ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནས་ཕྱིར་འབུད་བྱ་རྒྱུར་འབད་བརྩོན་གནང་གལ་འདུག་ཟེར་གྱི་འདུག། དེ་རིང་གི་གནས་བབ་འདི་ཨ་ནི་ང་ཚོས་རྒྱུས་ལོན་གྱི་ཐོག་ནས་མ་འོངས་པའི་རྒྱ་ནག་འདི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནས་ཕུད་ཡས་ཀྱི་ཐོག་ལ་ད་ང་ཚོའི་གི་ལམ་ཁ་ཅིག་ཏན་ཏན་ཆགས་པ་རེད། གཞི་རྩའི་ཐེངས་འདིའི་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་རྣམ་པས་འདས་པའི་ཉིན་གྲངས་ལྔ་པོ་དེའི་ནང་དབུས་གཞུང་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ལགས་སོགས་བློན་ཆེན་ཁག་ཅིག་བཅས་གནད་ཡོད་མི་སྣ་40་ཙམ་དང་མཇལ་འཕྲད་ཞུས་འདུག་པ་མ་ཟད། ལྡི་ལིར་རྟེན་གཞི་བྱས་པའི་ཐའེ་ཝན་གཙོས་པའི་ཕྱི་རྒྱལ་གཞུང་ཚབ་པ་དང་གཞུང་ཚབ་ཀྱི་ལས་བྱེད་ཁག་ཅིག་དང་མཇལ་མོལ་ཞུས་འདུག། ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཕྱི་སྲིད་བློན་ཆེན་རྣམ་པས་ཁ་ས་ཁ་ཉིན་གྱི་ཚོགས་ཆེན་ཐོག་ལ་མོས་མཐུན་གནང་པའི་གྲས་ལ་ཡུཀ་རེན་ལ་གོ་ལག་ཆའི་རོགས་རམ་ཐེ་བའི་ཡུཀ་རེན་ལ་རོགས་རམ་དང་རྒྱབ་སྐྱོར་མུ་མཐུད་རྒྱུ་དང་། ཡང་རྒྱ་ནག་གི་ཇེ་ཆེར་ཕྱིན་པའི་ཤུགས་རྐྱེན་དང་དབང་ཡོད་ཀྱི་སྲིད་བྱུས་དེ་ཚོ་ནས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་བདེ་འཇགས་ལ་ཁྱད་པར་དང་ཤུགས་རྐྱེན་ལ་གཟིགས་རྒྱུ་ཐེངས་དང་པོར་མོས་མཐུན་གནང་པ་གསལ་བསྒྲགས་གནང་སོང་། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཚོགས་མི་རྒྱལ་ཁབ་30་ཐམ་པ་དེ་དག་གི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་ཆེན་ཞིག་བྷ་ར་སེལ་སུ་ཁ་ས་ཁ་ཉིན་རིང་འཚོགས་པའི་སྐབས་མོས་མཐུན་བྱུང་བ་ནི། ཨུ་རུ་སུའི་བཙན་འཛུལ་གྱི་གདོང་ལ་ཡུཀ་རེན་རྣམ་པར་རྒྱལ་བའི་སླད། དམག་དོན་སྒྲིག་འཛུགས་དེའི་ཚོགས་མི་རྒྱལ་ཁབ་ཚོས་ཡུཀ་རེན་ལ་རོགས་རམ་ཆེ་རུ་གཏང་རྒྱུ་དང་རོགས་རམ་སྲིང་རྒྱུ་མོས་མཐུན་གནང་བ་དང་། ཉེ་འཁོར་ལ་ཉེན་ཁའི་དཀའ་ངལ་འཕྲད་པའི་རྒྱལ་ཁབ་ཚོ་ལ་ཡང་རྒྱབ་སྐྱོར་གནང་རྒྱུ་མ་ཚད། ཡུཀ་རེན་ལ་ཨུ་རུ་སུས་བཙན་འཛུལ་བྱས་པ་དེས་འཛམ་བུ་གླིང་ལ་རྗེས་འབྲས་རྙོག་པོ་ཡོད་པས། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གིས་ད་ཆ་གླིང་ཆེན་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་མཉམ་འབྲེལ་ཆེ་རུ་གཏང་རྒྱུར་མོས་མཐུན་གནང་བ་གསུངས་བཞག། དམག་དོན་སྒྲིག་འཛུགས་ཀྱི་ཚོགས་ཆེན་དེར་ཁ་ས་ཚོགས་མི་མིན་པའི་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡ། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། ཧྥིན་ལན། སུའི་ཌེན། ཇོར་ཇི་ཡ། དེ་བཞིན་ཡུ་རོབ་མཉམ་འབྲེལ་སོགས་ཀྱིས་མཉམ་ཞུགས་འདུག། ཉི་མ་གཉིས་ཀྱི་ཚོགས་ཆེན་དེར་ཡུཀ་རེན་ལ་རྒྱབ་སྐྱོར་རོགས་རམ་གནང་རྒྱུ་དང་། དེ་བཞིན་ཨུ་རུ་སུ་ལ་ད་ལྟ་དང་མ་འོངས་ཀྱི་འབྲེལ་བའི་ཐད་དང་། ཨུ་རུ་སུ་ནས་ཉེན་ཁའི་རིགས་ལས་སོ་སོའི་བདེ་སྲུང་ཏན་ཏན་བཟོ་རྒྱུ་སོགས་མོས་མཐུན་གནང་བ་དང་། དེ་འབྲེལ་སྲིད་བྱུས་ཀྱི་ཐད་ལ་ཕྱི་ཟླ་6་པའི་ནང་ལ་ཚོགས་ཆེན་གཞན་ཞིག་འཚོགས་རྒྱུ་གནང་འདུག། ཡང་ད་ལན་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱིས་ཐེངས་དང་པོར་གནང་བ་གཅིག་ནི། རྒྱ་ནག་གི་ཇེ་ཆེར་ཕྱིན་པའི་ཤུགས་རྐྱེན་དང་དབང་ཡོད་ཅན་གྱི་སྲིད་བྱུས་ཚོས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ལ་ཁྱད་པར་ག་རེ་གཏང་གི་ཡོད་མེད་ཐད་ལ་གཟིགས་མཁན་ཡིན་པ་ཡང་གསུངས་བཞག། ཚོགས་ཆེན་ཚར་དུས་དམག་དོན་སྒྲིག་འཛུགས་དེའི་སྤྱི་ཁྱབ་ཡན་སོ་ཊོན་བྷར་གྱིས་གསུངས་པར། We have seen that China is unwilling to condemn Russia's aggression. ཨུ་རུ་སུའི་བཙན་རྒོལ་དང་བཙན་འཛུལ་ལ་རྒྱ་ནག་གིས་དགག་བྱ་སྐྱོན་བརྗོད་བྱེད་འདོད་མེད་པ་ང་ཚོས་མཐོང་བ་རེད། རྒྱལ་ཁབ་རང་རང་སོ་སོས་སོ་སོའི་མདུན་ལམ་སོ་སོས་གདམ་རྒྱུའི་ཐོབ་ཐང་དེར་ཨུ་རུ་སུས་ཐེ་ཚོམ་བཟོས་དུས་རྒྱ་ནག་གིས་ཨུ་རུ་སུ་དང་མཉམ་དུ་འབྲེལ་བས། དེ་ང་ཚོ་ཚང་མ་ལ་དཀའ་རྙོག་གཞི་ལྗིད་པོ་ཆགས་པ་རེད་སོགས་གསུངས་བཞག། Stand together to protect our values. ཁ་ས་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊི་རི་ཁུ་ལེ་བ་མཆོག་གིས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཚོགས་ཆེན་དེར་གསུང་བཤད་གནང་ཞིང་། ཡུཀ་རེན་ལ་གོ་མཚོན་ལག་ཆའི་རོགས་རམ་འབོད་སྐུལ་གནང་འདུག། ཨ་རི་ཐེ་བའི་རྒྱལ་སྤྱི་ནས་ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གནང་པ་ཚོ་ལ་ཐུགས་རྗེ་ཆེ་ཞེས་གསུངས་ཤིང་། ཁེ་ཕན་བཀག་འགོག་དེའི་རིགས་ད་དུང་ཆེ་རུ་གཏང་དགོས་པ་འབོད་སྐུལ་གནང་བཞག། ཡང་གཞན་གསུངས་པ་གཅིག་ནི་ཨུ་རུ་སུའི་དམག་གིས་ཀིབ་ནས་ཕྱིར་འཐེན་བྱས་པ་དེ་ནི་ཡུཀ་རེན་གྱི་ཤར་རྒྱུད་ས་ཁུལ་དོན་པཱས་ཁུལ་ལ་ཨུ་རུ་སུའི་དམག་གནས་པས་བྱས་པ་དང་། ད་ཆ་དོན་པཱས་ཁུལ་ལ་ཨུ་རུ་སུའི་བཙན་རྒོལ་འདིར་ཡོང་དུས། ཡུཀ་རེན་གྱི་འགོག་རྒོལ་ཁྲོད་དོན་པཱས་དུ་དམག་འཐབ་དེ་འཛམ་གླིང་དམག་ཆེན་གཉིས་པ་དྲན་པ་བཟོ་གི་རེད་ཞེས་གསུངས་བཞག། ཚོགས་ཆེན་ཚར་དུས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་མཐའ་དོན་ཞིག་ལ་གསུངས་པར། The participation of all of these མཐུན་ཕྱོགས་དང་རོགས་ཟླ་རྒྱལ་ཁབ་ཚང་མས་མཉམ་ཞུགས་གནང་པ་དེ་ནས་ཡུཀ་རེན་ལ་འཛམ་བུ་གླིང་གི་ཁྱོན་ནས་རྒྱལ་ཁབ་མང་པོ་ཞིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཨུ་རུ་སུའི་གཞུང་གི་བཙན་རྒོལ་ལ་དགག་བྱ་ངོ་རྒོལ་བྱེད་ཀྱི་ཡོད་པ་བསྟན་པ་རེད། ཨུ་རུ་སུས་རྒྱལ་ཁབ་རྐང་གཅིག་ལ་དྲག་ཏུ་རྒོལ་བ་ཙམ་མིན་པར། རྒྱལ་སྤྱིའི་ཚུལ་མཐུན་གྱི་ཆབ་སྲིད་ཀྱི་བཀོད་པ་ལ་ཨུ་རུ་སུས་དྲག་ཏུ་རྒོལ་བ་རྒྱལ་ཁབ་ཚོས་ངོས་འཛིན་པ་རེད་སོགས་གསུངས་བཞག། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལོ་གསུམ་རིང་ཚོགས་མི་ནས་ཨུ་རུ་སུ་ཕྱིར་འབུད་བཏང་པ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྤྱན་སྒྲོན་གནང་གི་ཡོད། ཁ་སང་གཟའ་ཕུར་བུའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཚང་འཛོམས་ཐོག་ཡུ་ཀེ་རེན་ལ་བཙན་འཛུལ་བྱེད་མཁན་ཨུ་རུ་སུའི་དམག་གིས་འགྲོ་བ་མིའི་ཐོབ་ཐང་མངོན་གསལ་དོད་པོ་དང་འཆར་གཞི་ལྡན་པའི་སྒོ་ནས་རྩིས་མེད་རྡོག་རོལ་བཏང་པའི་གནས་ཚུལ་ཐོན་པར་བརྟེན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མིའི་ཁོངས་ནས་ཨུ་རུ་སུ་འཕྲལ་སེལ་རིང་བུད་ཡོད་པ་རེད། ཡུ་ཀེ་རེན་གྱི་གྲོང་སྡེ་བུ་ཆ་རུ་ལྟ་བཟོད་ཁག་པོ་ཡོད་པའི་མི་བསད་པའི་ཕུང་པོ་བདག་མེད་གཡུགས་པའི་གནས་ཚུལ་ཐོན་པའི་རྗེས་ལ། ལྷན་ཚོགས་ནས་ཨུ་རུ་སུ་ཚོགས་མིའི་ཁོངས་ནས་ཕུད་རྒྱུ་ཨ་མི་རི་ཀས་སྣེ་ཁྲིད་བྱས་ཏེ་རྒྱབ་སྐྱོར་གྱི་འོས་ཤོག་93དང་ངོ་རྒོལ་བྱེད་མཁན་24། འོས་ཤོག་གི་ཆ་ཤས་མི་ལེན་མཁན་58བྱུང་འདུག། Is adopted. ལྷན་ཚོགས་ནས་ཨུ་རུ་སུ་ཕུད་ན་འགྲོ་སྟངས་ངན་པ་གསར་པ་ཞིག་ཆགས་རྒྱུ་རེད་ཅེས་འོས་ཤོག་མ་འཕེན་པའི་སྔོན་ལ་ངོ་རྒོལ་བྱེད་མཁན་ཚོགས་མི་རྒྱལ་ཁབ་རྒྱ་ནག་གི་གཞུང་ཚབ་ཀྱིས་འགྲེལ་བརྗོད་བྱས་པ་མ་ཟད། 有关布恰镇平民死亡的报道和画面令人不安。 རྩོད་རྙོག་དེས་ཞི་བའི་མི་སེར་ལ་གནོད་སྐྱོན་དང་མི་མང་པོ་སྡོད་གནས་མེད་པ་ཆགས་པ་མཐོང་སྐབས་ང་ཚོར་བློ་འགྱོད་ཡོང་གི་འདུག། འོན་ཀྱང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འཁྱེར་ནས་ཆབ་སྲིད་ལག་ཆ་བཟོ་རྒྱུར་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ལ། དེ་བེད་སྤྱོད་གཏོང་ནས་རྒྱལ་ཁབ་གཞན་ལ་གནོན་ཤུགས་སྤྲོད་རྒྱུ་དང་ཁ་ཞེ་མི་མཚུངས་པའི་བྱེད་སྟངས་ལ་ངོ་རྒོལ་ཡོད། འོས་ཤོག་གི་ཆ་ཤས་མི་ལེན་མཁན་རྒྱ་གར་གྱིས་ཞི་བདེ་དང་མུ་མཐུད་དུ་གྲོས་མོལ་གྱི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་བརྗོད་འདུག། We continue to remain deeply concerned at the worsening situation and reiterate our call for end to all hostilities. གནས་སྟངས་ཚབས་ཆེན་འགྱུར་བཞིན་པ་ལ་ང་ཚོས་མུ་མཐུད་དུ་བློ་འཚབ་ཆེན་པོ་བྱེད་བཞིན་ཡོད་ལ། དགྲར་འཛིན་གྱི་བྱེད་སྟངས་མཚམས་འཇོག་བྱེད་དགོས་པ་བསྐྱར་ཟློས་བྱེད་རྒྱུ་ཡིན། ཉེས་མེད་མིའི་སྲོག་ལ་ཉེན་ཁ་འཕྲད་པའི་སྐབས་ལ་འགན་འཁྲིའི་གི་ཐབས་ལམ་ལ་ནུས་པ་ཐོན་དགོས་ཀྱི་རེད། ཨུ་རུ་སུ་ནི་རྒྱ་གར་གྱི་མཐུན་ཕྱོགས་རྒྱལ་ཁབ་རྙིང་པ་ཞིག་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་193གྱིས་གྲོས་ཆོད་བཞག་པའི་ནང་། ཡུ་ཀེ་རེན་ནང་ཨུ་རུ་སུའི་དམག་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་བཏང་པ་མཚོན། འགྲོ་བ་མིའི་ཐོབ་ཐང་དང་མི་ཆོས་འགལ་བའི་དཀའ་རྙོག་འཕྲད་བཞིན་ཡོད་པར་བློ་འཚབ་གཞི་ལྗིད་པོ་བསྟན་ཡོད་པ་རེད། རོའི་ཊར་གསར་ཁང་གིས་མཐོང་པའི་ཟིན་ཐོ་ལྟར་ན། ཨུ་རུ་སུ་ཚོགས་མི་ནས་ཕུད་རྒྱུར་རྒྱབ་སྐྱོར་བྱེད་མཁན། ཡང་ན་འོས་ཤོག་ལ་ཆ་ཤས་མི་ལེན་མཁན་རྣམས་མཐུན་ལམ་མེད་པའི་རྣམ་འགྱུར་ལ་བརྩིས་ཏེ་འགན་འཁྲི་ལ་མཇུག་འབྲས་ཕོག་རྒྱུ་རེད་ཅེས་ཨུ་རུ་སུས་ཉེན་བརྡ་བཏང་ཡོད་པ་རེད། སུད་སི་གྲོང་ཁྱེར་ཇི་ནི་ཝ་རུ་རྟེན་གཞི་བྱས་པ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཨུ་རུ་སུ་ཚོགས་མི་བྱས་ནས་དུས་ཡུན་ལོ་3ནས་འདི་ལོ་ལོ་གཉིས་པ་ཆགས་ཡོད་འདུག། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཁྲིམས་ཀྱི་ནུས་པ་ཡོད་པའི་ཐག་གཅོད་བྱེད་རྒྱུའི་དབང་ཆ་མེད་ཀྱང་། ཐག་གཅོད་གང་བྱེད་པ་དེས་ཆབ་སྲིད་ཀྱི་བརྡ་ལན་མཚོན་གྱི་ཡོད་པ་མ་ཟད། ཞིབ་འཇུག་བྱེད་ཐུབ་ཀྱི་ཡོད་པ་རེད། ཟླ་བ་སྔོན་མར་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཡུ་ཀེ་རེན་ནང་ཨུ་རུ་སུའི་དམག་གིས་དམག་འཁྲུག་ནག་ཉེས་བསགས་ཡོད་པ། ཐོབ་ཐང་རྡོག་རོལ་གཏོང་ཡོད་པ་སྐྱོན་འཛུགས་བྱེད་མཁན་བྱུང་བ་ལྟར་ཞིབ་འཇུག་བྱེད་རྒྱུ་འགོ་བཙུགས་ཡོད་པ་རེད། སྤྱི་ཟླ་2པའི་ཚེས་24ནས་ཨུ་རུ་སུའི་དམག་གིས་ཡུ་ཀེ་རེན་ནང་བཙན་འཛུལ་འགོ་བཙུགས་པ་ནས་བཟུང་། རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་གྱིས་རྒྱབ་སྐྱོར་འོས་ཤོག་141དང་140བྱས་པ་གྲོས་ཆོད་གཉིས་བཞག་པ་བརྒྱུད། ཨུ་རུ་སུའི་བྱེད་སྟངས་ལ་དགག་བྱ་བྱས་ཡོད་པ་རེད། ཨུ་རུ་སུས་ཡུ་ཀེ་རེན་ནང་ནཱ་ཛི་གསར་པའི་དམག་མི་མེད་པ་བཟོ་ཆེད་དམིགས་བསལ་བྱེད་སྒོ་སྤེལ་གྱི་ཡོད་ཅེས་ཟེར་བ་མ་ཟད། ཨུ་རུ་སུས་ཞི་བའི་མི་སེར་བསད་པ་ངོས་ལེན་བྱེད་ཀྱི་མེད་པ་རེད། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཉེ་ཆར་ཨུ་རུ་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས་ཕུད་དགོས་པ་བཤད་ཡོད་ཀྱང་། དོན་དངོས་ཐོག་ཚོགས་མི་ཕུད་རྒྱུར་ལམ་ཁ་མེད་པ་རེད་འདུག། རྒྱལ་སྤྱིའི་གསར་ལམ་ལ་ཐོན་པའི་གནས་ཚུལ་རྣམས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་དེ་ལ་རྒྱལ་སྤྱིའི་རྒྱལ་ཁབ་མང་པོས་ཨུ་རུ་སུ་ལ་ཁ་རྡུང་སྐྱོན་བརྗོད་གནང་ཡང་། རྒྱ་གར་གྱིས་ཨུ་རུ་སུ་ལ་ཁ་རྡུང་སྐྱོན་བརྗོད་དེ་ལྟར་མ་གནང་པ་མ་ཚད། རྒྱ་གར་གྱིས་དེང་སང་ཨུ་རུ་སུའི་ས་ནས་སྣུམ་ཉོ་རྒྱུ་མང་དུ་བཏང་གནང་པ་སོགས་ཀྱི་གནས་ཚུལ་གྱི་ཁྲོད་འདིར། གཟའ་འཁོར་འདིར་ཡུ་ཀེ་རེན་གྱི་གྲོང་ཁྱེར་བུ་ཆར་ཨུ་རུ་སུའི་གདུག་རྩུབ་ཆེན་པོའི་གནས་ཚུལ་ཐོན་དུས། བུ་ཆར་དམར་གསོད་བྱུང་བ་ཁག་ལ་རྒྱ་གར་གྱིས་སྐྱོན་བརྗོད་གནང་པ་སོགས་རྒྱ་གར་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ཡུཀ་རེན་གྱི་རྒྱལ་ས་ཁིབ་ཀྱི་ཉེ་ཁུལ་གྱི་གྲོང་ཁྱེར་ཆུང་ངུ་བུ་ཆ་ཞེས་པ་དེ་གསུམ་པའི་12ཉིན་ཨུ་རུ་སུའི་དམག་མིས་བཙན་བཟུང་དང་། གསུམ་པའི་31གི་ཉིན་ཡུཀ་རེན་གྱིས་རང་མགོར་བླངས་པའི་རྗེས། གྲོང་ཁྱེར་གྱི་ནང་དུ་ཡུཀ་རེན་གྱི་ཞི་བའི་མི་མང་བརྒྱ་ཕྲག་ཁ་ཤས་ཨུ་རུ་སུའི་གདུག་རྩུབ་ཀྱི་ངང་ལ་དམར་གསོད་བཏང་པའི་ཕུང་པོ་དང་། ཨུ་རུ་སུའི་གདུག་རྩུབ་ངན་པའི་གནས་ལུགས་གཞན་ཡུཀ་རེན་གྱིས་མཐོང་སྟེ། འཛམ་བུ་གླིང་ལ་བསྟན་དུས་རྒྱལ་སྤྱིས་ཨུ་རུ་སུ་ལ་སྐྱོན་བརྗོད་ཁ་རྡུང་དང་ཞིབ་དཔྱོད་ཀྱི་དགོས་འདུན་བཏོན་པའི་དུས། ལྡི་ལིར་རྒྱ་གར་གྱི་གྲོས་ཚོགས་ཐོག་གཟའ་ལྷག་པའི་ཉིན་རྒྱ་གར་གཞུང་གི་ཕྱི་སྲིད་བློན་ཆེན་སུབ་ར་མ་ནམ་ཇེ་ཤང་ཀར་མཆོག་གིས་གསུངས་པར། We are deeply disturbed by the reports. བུ་ཆའི་གནས་ཚུལ་དེ་ང་ཚོ་རྒྱ་གར་གཞུང་ལ་བློ་འཚབ་ཟབ་པོ་ཡོད། དེ་རུ་དམར་གསོད་དེ་ཚོ་དཔེ་སྡུག་ཅག་རེད། ང་ཚོས་སྐྱོན་བརྗོད་དྲག་པོ་ཞུ་གི་ཡོད། གནས་ཚུལ་དེ་ཧ་ཅང་གི་ཛ་དྲག་པོ་རེད། རང་དབང་ཅན་གྱི་ཞིབ་དཔྱོད་དགོས་པ་ང་ཚོས་འབོད་སྐུལ་ཞུ་གི་ཡོད། རྒྱ་གར་གྱིས་གཅིག་གི་ཕྱོགས་བྱེད་དགོས་ཀྱི་ཡོད་ན་རྒྱ་གར་གྱིས་ཞི་བདེའི་ཕྱོགས་བྱེད་ཀྱི་རེད་སོགས་གསུངས་བཞག། ཡུཀ་རེན་དུ་དྲག་སྤྱོད་མཚམས་འཇོག་དགོས་པ་རྒྱ་གར་གྱིས་ཡང་ཡང་གསུངས་ཡོད་པ་རེད། འོན་ཏེ་ཨུ་རུ་སུའི་བྱེད་སྟངས་དེ་ལྟར་ལ་ཨུ་རུ་སུ་ལ་ཉེས་པ་ཕོག་པ་བྱེད་དོན་གྱི་མཉམ་འབྲེལ་རྒྱལ་ཚོགས་སོགས་སུ་རྒྱལ་སྤྱིའི་གྲོས་ཆོད་འདྲ་མིན་གྱི་ཐད་ལ་རྒྱ་གར་གྱིས་འོས་ཤོག་འཕེན་རྒྱུ་འཛེམ་གནང་ཡོད་པ་རེད། དཔེར་ན་ཁ་ས་རང་མཉམ་འབྲེལ་རྒྱལ་ཚོགས་སུ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལོ་3རིང་ཚོགས་མི་ནས་ཨུ་རུ་སུ་བཏོན་རྒྱུའི་ཐད་ལ་རྒྱལ་ཚོགས་ཀྱི་རྒྱལ་ཁབ་193གྱིས་འོས་ཤོག་འཕངས་དུས། རྒྱ་གར་གྱི་མཉམ་འབྲེལ་རྒྱལ་ཚོགས་ལ་གཏན་འཇགས་གཞུང་ཚབ་ཊི་ཨེས་ཏི་རུ་མུར་ཏིས་གསུངས་པར། India has abstained. དེ་རིང་རྒྱལ་ཚོགས་སུ་རྒྱ་གར་གྱིས་འོས་ཤོག་མ་འཕེན་པར་རྒྱ་གར་གྱིས་འོས་ཤོག་འཛེམ་གྱི་ཡིན། ཡུཀ་རེན་གྱི་འཁྲུག་རྩོད་བྱུང་བའི་འགོ་སྟོད་ནས་རྒྱ་གར་གྱིས་ཞི་བདེ་དང་གྲོས་མོལ་ཕྱི་སྲིད་ཀྱི་ཐབས་དང་ལམ་ལ་རྒྱབ་སྐྱོར་བྱས་པ་ཡིན། ཉེས་སྐྱོན་མེད་པའི་མིའི་སྲོག་དང་མི་གསོད་ཁྲག་སྦྱོར་གྱི་དཀའ་རྙོག་སེལ་ཡ་མེད་པ་ང་ཚོའི་ཡིད་ཆེས་ཡིན། རྒྱ་གར་གྱི་ཕྱོགས་གཅིག་གདམ་དགོས་ཀྱི་ཡོད་ན་ཞི་བདེའི་ཕྱོགས་གདམ་གྱི་རེད། དེ་དྲག་སྤྱོད་འཕྲལ་དུ་མཚམས་འཇོག་ཡོང་དོན་ལ་རེད་སོགས་གསུངས་བཞག་འབུ་ཆ་དམར་གསོད་དང་གདུག་རྩུབ་ལ་རྒྱ་གར་གྱི་སྐྱོན་བརྗོད་ཁ་རྡུང་གི་བསྒྲགས་གཏམ་ཞིག་གཟའ་མིག་དམར་གྱི་ཉིན་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་གར་གྱི་གཞུང་ཚབ་ཀྱིས་བཏོན་གནང་པ་ནི། ཨུ་རུ་སུས་ཡུཀ་རེན་ལ་དྲག་པོའི་བཙན་འཛུལ་དེ་བྱས་ཏེ་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཕྱིན་པའི་མཚམས་ལ་རྒྱ་གར་གྱིས་སྐྱོན་བརྗོད་གནང་པ་ད་བར་གྱི་ཆེ་ཤོས་དེ་རེད་འདུག་འོན་ཀྱང་ཨུ་རུ་སུའི་མིང་བཏོན་མ་གནང་། ཨུ་རུ་སུ་ལ་ཉེས་འཛུགས་ཀྱི་བཀའ་མོལ་དེ་འདྲ་གནང་མེད་པ་རེད། ཨུ་རུ་སུའི་བཙན་རྒོལ་དེ་ལྟར་ལ་ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ། ཨོ་སི་ཀྲེ་ལི་ཡ། ཉི་ཧོང་སོགས་ཀྱིས་ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་བཏང་དུས། རྒྱ་གར་གྱིས་དེ་མཚུངས་གནང་རྒྱུར་མོས་མཐུན་མ་གནང་པ་མ་ཚད། ཨུ་རུ་སུའི་སྣུམ་ཆག་ཡང་བཏང་ཕྱོགས་དེ་སྔར་བས་མང་ང་ཉོས་གནང་གི་ཡོད་པ་རེད་འདུག་ད་ལྟའི་དུས་འདིར་ཨུ་རུ་སུའི་སྣུམ་སོགས་པས་ཨུ་རུ་སུའི་ཚོང་ཉོས་ན་ཨུ་རུ་སུས་ཡུཀ་རེན་ལ་བཙན་རྒོལ་བྱས་པའི་དམག་དེར་འགྲོ་སོང་སྦྱིན་པ་ངོས་འཛིན་རྒྱ་ཆེ་འདུག་ཡང་རྒྱལ་སྤྱིས་ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གཞི་རྒྱ་ཆེན་པོ་གནང་པ་དེ་ཨུ་རུ་སུའི་གཡོལ་ཐབས་ཤིག་ལ་རྒྱ་གར་གྱིས་ཕྱག་རོགས་གནང་རྩིས་བྱེད་ཀྱི་ཡོད་པ་ཞིག་གཟའ་འཁོར་སྔ་མར་ཨོ་སི་ཀྲེ་ལི་ཡ་སོགས་ཀྱིས་རྒྱ་གར་ལ་སྐྱོན་བརྗོད་གནང་བཞག་རྒྱ་གར་དང་ཨུ་རུ་སུའི་དབར་ལ་འབྲེལ་ལམ་ལོ་མང་པོ་ཕྱིན་པ་ཞིག་སྐྱོང་གནང་བཞིན་པ་དང་། རྒྱ་གར་གྱི་གོ་མཚོན་ལག་ཆ་མང་ཤོས་ཨུ་རུ་སུ་ནས་ཉོས་གནང་གི་ཡོད་པ་རེད། ལྡི་ལི་ནས་རྒྱ་གར་གྱི་ན་གཞོན་སློབ་ཕྲུག་ར་མེཤ་ཀུ་མར་གྱིས་བསམ་ཚུལ་གསུངས་པར། इस दुनिया में मतलब रसिया के अलावा ངའི་བསམ་ཚུལ་ལ་རྒྱ་གར་ལ་འཛམ་བུ་གླིང་གི་ནང་ལ་ཡིད་ཆེས་བློས་འགེལ་བྱེད་སའི་རྒྱལ་ཁབ་ཨུ་རུ་སུ་ལས་ལྷག་ག་ཡོད་མ་རེད་བསམ་གི། ཨུ་རུ་སུ་ག་རེ་ག་འདྲས་ཡིན་ནའི་རེད། མཉམ་འབྲེལ་རྒྱལ་ཚོགས་སོགས་པའི་རྒྱལ་སྤྱིའི་སྡིངས་ཆར་ཨུ་རུ་སུས་རྒྱ་གར་གྱི་རྒྱབ་ལ་ལངས་རྐྱང་ལངས་ཡོད་རེད་སོགས་གསུངས་བཞག་ཡང་རྒྱ་གར་དུ་བཟོ་ཚོང་ཁང་ཆེན་པོ་ཞིག་ལ་སྐད་རིགས་སྨྲ་བ་པྲི་ཡང་ཀ་དོ་པཱལ་གྱིས་གསུངས་པར། We have a lot to gain from this. འདིའི་སྐབས་ང་ཚོ་རྒྱ་གར་ལ་ཁེ་བཟང་ལེན་ཡ་མང་པོ་ཐོན་པ་རེད་བསམ་གི། ད་ཆ་སྔར་དང་མ་འདྲ་རྒྱ་གར་གྱིས་ཨུ་རུ་སུའི་ས་ནས་སྣུམ་ཐད་ཀར་ཉོ་ཡ་བྱུང་བ་རེད། ང་ཚོའི་དམག་གི་གནམ་གྲུ་སོགས་པ་ཨུ་རུ་སུའི་ས་ནས་ཉོས་བྱས་ཨུ་རུ་སུ་དང་རྒྱ་གར་བར་ལ་ཡུན་རིང་པོའི་ཚོང་འབྲེལ་ཡོད་རེད་སོགས་གསུངས་བཞག་ཁ་ཉིན་ཨ་རིའི་གཞུང་ཞབས་བྷ་རན་ཌིས་ཞུ་བའི་ཚགས་ཤོག་ཞིག་ལ་གསུངས་པ་ཞིག་ལ། ཡུཀ་རེན་ལ་བཙན་འཛུལ་གྱི་ཐད་ལ་རྒྱ་མི་དང་རྒྱ་གར་གྱི་བྱེད་སྟངས་ཁ་ཤས་ཀྱི་ཐད་ཨ་རིར་ཐུགས་ཕམ་བྱུང་ཡོད་པ་ཞིག་གསུངས་བཞག་གནངས་ཉིན་ཀ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་བྷྲ་མ་ནམ་ཇེ་ཤང་ཀར་མཆོག་དང་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་མཆོག་བཅས་ཨ་རིའི་ཕྱི་སྲིད་དང་རྒྱལ་སྲུང་དྲུང་ཆེ་གཉིས་ལ། རྒྱ་གར་དང་ཨ་རིའི་བར་ལ་2+2 Ministerial Dialogue ཞེས་པའི་ཚོགས་འདུ་བཞི་པ་འཚོགས་པར་ཝ་ཤིང་ཏོན་ལ་ཕེབས་འཆར་ཡོད་པ་རེད། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་ཚེ་གང་གི་ཁྲིམས་ཞིབ་པ་དགུ་པོའི་གྲས་ལ་མི་རིགས་ནག་པོ་བུད་མེད་ལོ་རྒྱུས་ནང་གི་དང་པོར་ཁེ་ཊན་ཇི་བྷ་རའུན་ཇེག་སན་མཆོག་བསྐོ་རྒྱུ་ཁ་སང་ཨ་རིའི་གྲོས་ཚོགས་ཀྱིས་གཏན་འབེབས་གནང་པ་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། On this vote, the yeas are 53, the nays are 47, and this nomination is confirmed. གཟའ་ཕུར་བུའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་ད་ལོ་ལོ་ན་51ཡིན་པའི་ཁི་ཊན་ཇི་བྷ་རན་ཇེག་སོན་མང་མོས་ཀྱིས་ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་དུ་གཏན་འཁེལ་བྱས་འདུག་ཇེག་སོན་ནི་ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་དུ་གྱུར་བའི་མི་རིགས་ནག་པོའི་བུད་མེད་ཁྲིམས་དཔོན་ཐོག་མ་དང་། ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ལོ་རྒྱུས་སྟེང་གི་མི་རིགས་ནག་པོའི་ཁྲིམས་དཔོན་གྱི་ལས་གནས་འཁུར་མཁན་གསུམ་པ་རུ་གྱུར་བ་རེད། མོ་ནི་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁྲིམས་དཔོན་གྱི་འོས་མིར་མིང་འདོན་བྱས་ཤིང་། ད་ཐེངས་གྲོས་ཚོགས་གོང་མའི་འཐུས་མི་གྲངས་100ཡོད་པ་ལས། འཐུས་མི་53གྱིས་རྒྱབ་སྐྱོར་ཐོབ་ནས་མང་མོས་ཀྱིས་ཁྲིམས་དཔོན་དུ་གཏན་འཁེལ་བྱས་ཤིང་། གྲོས་ཚོགས་གོང་མའི་འཐུས་མི་དག་ལས་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཡོངས་དང་། སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་གསུམ་བཅས་ཀྱིས་མོ་ལ་རྒྱབ་སྐྱོར་བྱས་འདུག་ད་སྔ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གྱི་གྲས་སུ་བུད་མེད་ཁྲིམས་དཔོན་གསུམ་ཡོད་པ་ནས་ད་ལྟ་བུད་མེད་ཁྲིམས་དཔོན་གྲངས་བཞི་རུ་གྱུར་བ་ཡང་དེ་སྔ་བྱུང་མྱོང་མེད་པ་ཞིག་རེད། འདིའི་ཐད་གྲོས་ཚོགས་གོང་མའི་སྤྱི་མཐུན་སྲིད་དོན་ཚོགས་པའི་འགོ་ཁྲིད་མི་ཆི་མི་ཁ་ནོ་ཡིས། But when it came to one of the most consequential decisions, ཨ་རིའི་ཇོ་བྷའི་ཌེན་འཛིན་སྐྱོང་གཞུང་གི་ངོས་ནས་མི་ཚེ་གཅིག་ལ་འཁུར་ཆོག་པའི་ཁྲིམས་དཔོན་གྱི་ལས་གནས་གལ་ཆེན་འདི་ཐག་གཅོད་བྱེད་སྐབས། ལངས་ཕྱོགས་གཡོན་ཐལ་ཅན་གྱི་དབང་དུ་འགྲོ་རུ་བཅུག་པ་དང་། གཡོན་ཐལ་བ་རྣམས་ལ་མཚོན་ན་མཇུག་འབྲས་ལ་བསམ་བློ་མ་བཏང་བའི་དམིགས་ཡུལ་དེ་འགྲུབ་ཐབས་བྱས་ཡོད་པ་རེད་ཅེས་གཏམ་བཤད་བྱས་འདུག་པ་དང་། ཡང་གྲོས་ཚོགས་གོང་མའི་དམངས་གཙོ་སྲིད་དོན་ཚོགས་པའི་འགོ་ཁྲིད་ཆག་ཤུ་མར་གྱིས། In our nation's history, 115 individuals have been confirmed by this body ད་སྔ་ཨ་རིའི་ལོ་རྒྱུས་སྟེང་ཆེས་མཐོའི་ཁྲིམས་ཁང་དུ་ཁྲིམས་དཔོན་115བྱུང་བའི་གྲས་ཀྱི་མི་108ནི་མི་རིགས་དཀར་པོའི་སྐྱེས་པ་ཡིན་ལ། བུད་མེད་ཁྲིམས་དཔོན་བཞི་དང་ཨ་ཧྥེ་རི་ཁའི་མི་རིགས་ནག་པོའི་ཁྲིམས་དཔོན་གཉིས་མ་གཏོགས་བྱུང་མེད་ཅེས་དང་། ད་ཐེངས་ཁི་ཊན་ཇི་བྷ་རན་ཇེག་སོན་ཁྲིམས་དཔོན་དུ་གཏན་འཁེལ་བྱུང་བ་ནི་ཨ་ཧྥེ་རི་ཁའི་མི་རིགས་ནག་པོའི་བུད་མེད་ཞིག་ཨ་རིའི་ཁྲིམས་དཔོན་དུ་གྱུར་བ་ཐོག་མ་ཡིན་ལ། འདི་ནི་ང་ཚོའི་དམངས་གཙོའི་ལམ་ལུགས་ཀྱི་གྲུབ་འབྲས་ཤིག་རེད་ལ། མི་རབས་གསར་བའི་མིག་དཔེ་ཞིག་ཏུའང་འགྱུར་ཐུབ་ཅེས་བཤད་འདུག། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གསན་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།